སངས་རྒྱས་ཀྱི་ཆིབས་ཀྱི་ཁ་ལོ་བ་ཟེར་ན་འདྲ་འདུག་སངས་རྒྱས་ཀྱི་ཆིབས་པ་ཁྲིད་མཁན། འདུན་པའམ། ད་རྒྱ་གར་སྐད་ལ་ཆན་ད་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་རེད་ད། སངས་རྒྱས་སྔོན་མ་དེ་རྒྱལ་པོའི་ཁབ་ནས་ཕོ་བྲང་ནང་ནས་ཨ་ནི་རབ་ཏུ་བྱུང་ནས་ཟེར་མ་རེད་པ། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་བྲོས་སོང་རེད་པ། བྲོས་བྱོལ་ལ་ཕེབས་པའི་སྐབས་ལ་ཡ་ཆིབས་པ་ཁྲིད་མཁན་ཅིག་ཡོད་རེད་པ། ཆིབས་པ་ཁྲིད་མཁན་དེ་མིང་ལ་ཡ་ཨ་ནི་ཆན་ད་ཟེར་ལབ་དགོས་རེད། ཆན་ད། བོད་སྐད་ནང་བསྒྱུར་བ་ཡིན་ན་འདུན་པ་ཟེར་བསྒྱུར་གནང་འདུག་བ། འདུན་པ་ཟེར་ཡ་དེ་ཁོ་པའི་གཤིས་ཀ་རྩུབ་པོ་ཞེ་པོ་གཤིས་ཀ་སྡུག་ཅག་ཞེ་པོ་ཅིག་ཡོད་ཟེར་བ། ག་དུས་ཡིན་ནའི་པའི་དགེ་འདུན་པ་ལ་ཡང་རྙོག་དྲ་བསླངས་བྱས། ཨ་ནི་ཅིག་དགེ་འདུན་པ་དེ་ཚོ་ལ་ཚིག་སྡུག་ཅག་ཞེ་པོ་དེ་འདྲ་བེད་སྤྱོད་བཏང་བྱས་དེ་འདྲ་བྱས་ནས་དཀའ་ལས་ཞེ་པོ་ཅིག་བཟོ་གི་ཡོད་ཟེར། ད་དེ་ལ་ཡང་ཨ་ནི་སངས་རྒྱས་དགོངས་པ་རྫོགས་པའི་རྗེས་ལ་ད་ཁོ་ལ་ཆད་པ་བཅད་དགོས་འདུག་ད་དེ་ཡང་ཆད་པ་ད་ཆད་པ་ཆུང་ཆུང་དེ་འདྲས་ཀྱིས་འགྲིག་གི་མི་འདུག་ཆད་པ་ཆེ་ཤོས་ཚངས་པའི་ཆད་པ་ཟེར་ཡ་དེ། བྲཧྨ་དཎྜ་ན་མ་ད་དཎྜ་ད་ཟེར་ཡ་དེ། བྲཧྨ་དཎྜ་ད་ཟེར་ཡ་དེ་གི་ད་ག་འདྲ་ཚངས་པའི་ཆད་པ་ཟེར་བྱས་ཆད་པ་ཆེ་ཤོས་དེ་བཅད་དགོས་འདུག་ཟེར་བྱས་དེ་འདྲས་ཀྱི་ཐག་གཅོད་བྱུང་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན་ད་གིན་ཞུས་པ་ནང་བཞིན་སྤྱིར་བཏང་ཁོ་རང་ཕྱིས་སུ་དགེ་སློང་འདྲ་པོ་ཅིག་ཆགས་ཡིན་ས་རེད། ཡིན་ན་ཡང་ཁོ་རང་གཤིས་ཀ་སྡུག་ཅག་ཞེ་པོ་བྱས་བྱས་དགེ་སློང་དྲག་ཞན་མཐོ་དམན་མེད་པ་ཚང་མ་ལོག་ལ་ཡང་བརྙས་བཅོས་བཤད། ཨ་ནི་གཤེ་གཤེ་བཏང་། དཔེ་ང་རྒྱལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་ལ་ཡང་ཅིག་ཆད་པ་ཆེ་ཤོས་དེ་བཅད་དགོས་ཡ་རེད་པ་ཅིག་དེ་འདྲ་ཅིག་གི་ཐག་གཅོད་བྱུང་བ་རེད། ད་འདུན་པ་ལ་ཡང་ཚངས་པའི་ཆད་པའམ་ཆད་པ་ཆེ་ཤོས་དེ་བཅད་པའི་རྗེས་ལ་ཡང་ཨ་ནི་ཁོ་རང་བཅད་པའི་རྗེས་ལ་ད་ག་རེ་གནས་སྟངས་རུ་ག་རེ་ཆགས་འགྲོ་གི་རེད་ཟེར་ན། དགེ་འདུན་པའི་གི་དཔེར་ན་ལས་རིམ་ཟེར་ན་མཛད་རིམ། དགེ་འདུན་པའི་གི་པོ་རོ་གྷ་རམ་ཡོད་རེད་པ། དེ་འདྲ་གང་ལ་ཡིན་ན་ཡང་ཞུགས་ཆོག་གི་ཡོད་མ་རེད། ད་དེ་འདྲ་བྱས་བྱས་གང་ལྟར་འདུན་པ་ལ་ཡང་ཆད་པ་ཆེན་པོ་ཞེ་པོ་བཅད་པ་ཡིན་དུས་ཙང་ཨ་ནི་དེའི་རྗེས་ལ་ཁོ་རང་ཡིན་ན་ཡང་དེ་གནོང་འགྱོད་རེ་བྱུང་བྱས་ཨ་ནི་འགྱོད་བཤགས་ཕུལ། ཨ་ནི་མཐར་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར་ཡག་གི་གནས་ཚུལ་བྱུང་བ་རེད། ད་དེ་བཀའ་བསྡུ་དང་པོའི་སྐབས་ཀྱི་གནས་ཚུལ་གལ་ཆེ་ཤོས་ཅིག་རེད་བྱས་བྱས་ད་ལྟ་SR Goyal ཟེར་ཡག་གི་རྒྱ་གར་མཁས་པ་དེ་འདྲ་གསུངས་ཡོད། བྱས་ཙང་ད་དེ་དང་འབྲེལ་ཅིག་ཞུས་པ་ཡིན་ན་ད་ལྟ་སྤྱིར་བཏང་ང་རང་ཚོའི་གི་བོད་འགྱུར་གྱི་ད་སྤྱིར་བཏང་འདུན་པའི་སྐོར་དེ་དགེ་སློང་འདུན་པའམ་དགེ་སློང་ཆན་ད་གི་སྐོར་དེ་བོད་ཀྱི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ཡིན་ན་ཡང་གསལ་བསྡད་ཡོད་རེད། དེ་ཡང་འདུལ་བ་ལུང་ཕྲན་ཚེགས་ནང་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་སྐུ་མྱ་ངན་ལས་འདས་འགྲོ་བྱས་པའི་སྐབས་ལ་ཡང་ཀུན་དགའ་བོ་གིས་སངས་རྒྱས་ལ་ཡང་ད་ཚེ་དང་ལྡན་པ་འདུན་པ་དེ་ཧ་ཅང་གི་པའི་མི་གཏུམ་པོ་ཞེ་པོ་ཅིག་བྱས། ཨ་ནི་སྤྱོད་པ་རྩིང་པོ་ཞེ་པོ་བྱས། ཨ་ནི་ཁོང་ཁྲོ་ཚ་པོ། སུ་ལ་ཡིན་ན་ཡང་པའི་དགེ་སློང་སུ་འདྲ་ཅིག་ཐུག་ཡིན་ན་དེ་ལ་ཡང་པའི་གཤེ་གཤེ་བཏང་། དེ་འདྲ་བྱེད་བསྡད་མཁན་ཞིག་འདུག་དེ་འདྲ་ཡིན་དུས་ཙང་ད་སངས་རྒྱས་མྱ་ངན་ལས་འདས་པའི་འོག་ལ་འདུན་པ་དེ་ག་འདྲ་བྱ་དགོས་རེད་ད། འདུན་པ་དེ་རྩ་ནས་བརླག་གི་ཟེར་མ་ད་ག་རེ་བྱ་དགོས་རེད་ཟེར་བྱས་བྱས་བཀའ་འདྲི་ཞུས་འདུག་བ། དེ་ནས་སངས་རྒྱས་ཀྱིས་ཀུན་དགའ་བོ་ལ་ཡ། ད་ང་མྱ་ངན་ལས་འདས་པའི་འོག་ལ་ཡ་དགེ་སློང་འདུན་པ་ཁོ་ལ་ཡ་ཚངས་པའི་གི་ཆད་པས་ཀྱི་བཅད་དགོས་རེད། ཆད་པ་ཚངས་པའི་ཆད་པ་ཟེར་ཡ་དེ་ད་མདོར་ན་ཆད་པ་ཆེ་ཤོས་དེ་ཕར་བཅད་དགོས་རེད། ཚངས་པའི་ཆད་པ་བཅད་ནས་ཨ་ནི་ཁོ་ཡིད་སྐྱོ་བ་བྱེད་དགོས་རེད། ད་ཁོ་འགྱོད་པ་སྐྱེས་ནས་ཨོ་ད་ངས་འགྲིག་མ་སོང་བསམ་བསམ་ལ་འདི་འདྲ་ཅིག་གི་སེམས་སྐྱོ་པོ་ཡོང་ཡ་ཅིག་བྱེད་དགོས་རེད། སྐྱོ་བ་སྐྱེས་པའི་རྗེས་ལ་ཡ་ཨ་ནི་ཀ་ཏྱ་ཡ་ན་ལ་ལུང་ནོད་དུ་གཞུག་པར་བྱའོ་ཟེར་བྱས་བྱས། ཀ་ཏྱ་ཡ་ན་ཟེར་དེ་ད་ཅིག་འཕགས་པ་ཀ་ཏྱ་ཡ་ན་ལ་ཡ་ག་རེ་ཟེར་བ་ད་གདམས་ངག་གནང་བཅུག་དགོས་རེད་བྱས་བྱས་དེ་འདྲ་ཅིག་ད་བོད་འགྱུར་གྱི་ནང་ལ་དེ་འདྲ་གསུངས་ཤག་ཡིན་ན་ཡང་ད་རྒྱ་འགྱུར་གྱི་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ནང་ལོགས་ལ་ཡ་སྤྱིར་བཏང་དེ་ཚིག་དེ་གཅིག་པ་རེད་ཤག་ཡིན་ན་འཕགས་པ་ཀ་ཏྱ་ཡ་ན་ལ་ལུང་ནོད་དུ་གཞུག་པར་བྱའོ་ཟེར་དེ་ཚིག་དེ་ཡོད་མ་རེད། མདོར་ན་ཚངས་པའི་ཆད་པ་བཅད་དགོས་རེད། ཚངས་པའི་ཆད་པ་བཅད་ནས་ཁོ་ལ་ཨ་ནི་ཡིད་འགྱུར་བ་བྱས་བྱས་ཨ་ནི་བསམ་པ་འགྱུར་ཐུབ་པ་བྱས་བྱས་ཨ་ནི་དེ་ལ་ཡ་ཨ་ནི་ཁོ་རང་འགྱོད་པ་སྐྱེས་དེ་འདྲ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ཡང་བསྐྱར་ཨ་ནི་དགེ་འདུན་གྱི་སྡེའི་ནང་ལོགས་ལ་ཡ་ནམ་རྒྱུན་ནང་བཞིན་བྱས་བྱས་མཉམ་དུ་བསྡད་ཆོག་གི་རེད་བྱས་བྱས་དེ་འདྲ་གསུངས་ཤག་ཡིན་ན་ཡང་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ནང་ལོགས་ལ། དགེ་སློང་འདུན་པ་ལ་ཆད་པ་ག་འདྲས་བཅད་པ་ཡིན་པ་དེ་ཚོའི་གི་གནས་ཚུལ་དེ་གསལ་པོ་ཞེ་དྲག་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཤམ་ལ་ཡང་ང་རང་ཚོའི་གི་ས་སྟོན་སྡེ་པའི་གི་འདུལ་བ་ཡན་ལག་ལྔ་པ་དང་གནས་བརྟན་སྡེ་པའི་གི་འདུལ་བ་ འདུལ་བ་དུམ་པ་ལབ་ན་ཁཎྜ་ཀ་ལབ་ན་འགྲིག་གི་འདུག་གང་ལྟར་གཅིག་བྱས་ན་ལུང་གཞི་ལབ་ན་འགྲིག་གི་ཡོད་ས་རེད། འོ་ད་དེའི་ནང་ལོགས་ལ་ཡ་ཀུན་དགའ་བོའི་གི་འདུན་པ་དེ་ཕར་བཏུལ་བའམ། འདུན་པ་དེ་ག་རེ་ཞུ་དགོས་རེད། ད་ཅིག་བློ་འགྱུར་བ་བྱས་པའི་ཚུལ། ད་དེའི་གི་གཏམ་རྒྱུད་ཅིག་གསུངས་ཤག་ད་དེ་རྣམ་པ་ལྷན་རྒྱས་ཚོར་ཅིག་ཞུས་ན་བསམ་དྲན་སོང་། དེ་ཡང་དང་པོ་ས་སྟོན་འདས་པའི་འདུལ་བ་ཡན་ལག་ལྔ་པ་ནས་བྱུང་བའི་གི་གཏམ་རྒྱུད་དེ་ཞུ་གི་ཡིན། དེ་ཡང་དུས་ཚོད་ཅིག་ལ་ཡ་ཀོ་ཤམ་བི་ཟེར་ཡག་གི་ད་རྒྱ་གར་གི་ག་རེ་ཞུ་དགོས་རེད། གྲོང་ཁྱེར་དེའི་ནང་ལོགས་ལ་ཡ་ཨ་ནི་དགེ་སློང་འདུན་པ་དེ་ཁོ་དེ་བསྡད་འདུག་ག་དགེ་སློང་ཆེན་ད་ཁོ་ཕ་གིར་བསྡད་ཡོད་པ་བྱས། ད་ཁོའི་གི་དགེ་འདུན་དེ་ཚོ་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་རེད། རྩ་ནས་བསྡད་མ་བཅུག་པ་ཅིག་སྐྱིད་པོ་བྱེད་ཅིག་བསྡད་མ་བཅུག་པ་ཅིག་ག་དུས་ཡིན་ནའི་པའི་རྙོག་དྲ་རྐྱང་རྐྱང་ལངས། ཨ་ནི་གཤེ་གཤེ་རྐྱང་རྐྱང་བཏང་བྱས། དེའི་གི་ཁོང་ཁྲོ་དགེ་འདུན་ཚང་མ་ལོག་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོང་དུས་ཙང་ནས་དགེ་འདུན་གྱི་སྡེ་དེ་རྩ་ནས་ཞི་འཇམ་བྱས་བྱས་གནས་ཐབས་རྩ་ནས་མ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་དགེ་འདུན་གྱི་སྡེ་དེའི་ནང་ལོགས་ནས་དགེ་སློང་གཅིག་དབྱར་གནས་གྲུབ་པའི་རྗེས་ལ་ཡང་འོད་སྲུང་ཆེན་པོའི་སྐུ་མདུན་ལ་རྐང་བཙུགས་ནས་བཅར་བྱས། ཨ་ནི་དགེ་སློང་འདུན་པ་ཟེར་ཡ་དེ་གིས་ང་ཚོ་རྩ་ནས་བསྡད་བཅུག་གི་མི་འདུག་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་ཟེར་བྱས་དེ་གི་གནས་ཚུལ་དང་བྱུང་རིམ་གསལ་པོ་ཞུས་པ་རེད། ད་འོད་སྲུང་གིས་གནས་ཚུལ་དེ་གསན་པའི་རྗེས་ལ་ལམ་སང་ཀུན་དགའ་བོ་སྐད་བཏང་བྱས། ད་ཡང་པའི་དཀའ་ངལ་ཆེ་ས་དེ་ལ་ཀུན་དགའ་བོ་བཏང་དགོས་འདུག་ཡང་དེ་མཚམས་མཚམས་ཅིག་ཁྱད་མཚར་ཚོ་དེ་རྙོག་དྲ་བཤད་ས་ཀུན་དགའ་བོ་བྱས། ཡང་དཀའ་ངལ་ཆེ་ས་དེ་ལ་ཀུན་དགའ་བོ་བཏང་བྱས་ནས་འོད་སྲུང་ཆེན་པོས་ཀུན་དགའ་བོ་སྐད་བཏང་བྱས། ད་ཁྱོད་རང་ཀོ་ཤམ་བི་ལ་འགྲོ་དགོས་འདུག་ཀོ་ཤམ་བི་ལ་སོང་། ཀོ་ཤམ་བི་ལ་ཕྱིན་བྱས་དགེ་སློང་འདུན་པའམ་དགེ་སློང་དེ་ཆེན་ད་ཟེར་ཡ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་གསུང་དང་དགེ་འདུན་གྱི་གསུང་དང་ཚངས་པའི་གི་ཆད་པའི་གི་ཆད་པ་གཅོད་ཤོག་ཅེས་བྱས་ད་བཀའ་གནང་འདུག་ག་ཨ་ནི་ཀུན་དགའ་བོས་ཀྱིས་འོད་སྲུང་ཆེན་པོའི་གི་མ་ལས་ཀ་གནང་བཞག་པ་འདི་སྒྲུབ་ཡག་གི་འགན་འཁུར་བྱས་ནས་ཨ་ནི་དགེ་སློང་500་དང་མཉམ་དུ་ཡང་ཕེབས་པ་རེད། ཡང་དགེ་སློང་500་རེད་ཟེར། ད་འདི་འདྲའི་ག་དུས་ཡིན་ནའི་དགེ་སློང་500་འདི་འདྲའི་མང་པོ་འདི་འདྲའི་རག་གི་ཡོད་ན་མེད་ན་ད་གང་ཤེས། ད་གང་ལྟར་དགེ་སློང་500་དང་མཉམ་དུ་ཕེབས་པ་རེད་གསུངས་ཤག་ད་དེ་ནས་ཀོ་ཤམ་བི་ལ་ཡ་དགེ་སློང་ཆེན་ད་ཁོས་ཀྱི་ཀུན་དགའ་བོ་དགེ་སློང་500་དང་མཉམ་དུ་ཕེབས་ཡོང་གི་ཡོད་རེད་ཅེས་ཀྱི་གནས་ཚུལ་དེ་གོ་ཡོང་དུས་ཙང་ནས་ལམ་སང་ཁོ་ཕྱི་ལོགས་ལ་ཕྱིན་བྱས་ཀུན་དགའ་བོ་བསུ་ག་ཕྱིན་འདུག་ཀུན་དགའ་བོ་བསུ་ག་ཕྱིན་བྱས་ཨ་ནི་ཀུན་དགའ་བོ་ལ་ཡ་ད་ཀུན་དགའ་བོ་ཁྱེད་ད་རིང་འདིར་ག་རེ་གནང་ག་ཕེབས་པ་ཡིན་པ། ང་ལ་དཀའ་ངལ་སྤྲད་པ་ད་ཕེབས་པ་ཡིན་གྱི་མ་རེད་པ་ཞེས་ཁོང་གིས་ཞུས་འདུག་ག་ཀུན་དགའ་བོས་ག་བ་ག་བ་ཁྱོད་དཀའ་ངལ་སྤྲད་ད་ཡོང་མེད། ཁྱོད་རང་ལ་རོགས་པ་བྱ་ཡོང་མེད། ཁྱོད་རང་རོགས། དེ་ནས་འདུན་པ་དེ་ང་ལ་ཁྱེད་ཀྱིས་རོགས་པ་ག་འདྲས་གནང་གི་ཡིན་ཞུ་དུས་ཙང་ནས་ཨ་ནི་ཀུན་དགའ་བོས་ཀྱིས་ངས་ཀྱི་སངས་རྒྱས་ཀྱི་གསུང་དང་དགེ་འདུན་གྱིས་ད་ང་ལ་བཀའ་གནང་སོང་། སངས་རྒྱས་ཀྱིས་ང་ལ་བཀའ་གནང་སོང་། དེ་འདྲ་ཡིན་དུས་ཚངས་པའི་གི་ཆད་པས་ཀྱི་ཁྱོད་རང་ལ་ཆད་པ་བཅད་ཀྱི་ཡིན་གསུངས་འདུག་ག་ད་འདུན་པ་གིས་ཚངས་པའི་ཆད་པ་ཟེར་ཡ་འདི་འདྲའི་ཅིག་ཆད་པ་ཅིག་སྔོན་མ་ཁོས་གོ་མྱོང་མི་འདུག་དེ་འདྲའི་ཚངས་པའི་ཆད་པ་ཟེར་དུས་ག་འདྲའི་ཅིག་ལ་ཡང་ཚངས་པའི་ཆད་པ་ལབ་དགོས་ཡོད་རེད་ཅེས་བཀའ་འདྲི་ཞུས་འདུག་དེ་ལ་ཡང་ཀུན་དགའ་བོས་ཀྱིས་ད་ཚངས་པའི་ཆད་པ་ཟེར་ཡ་དེ་དཔེ་མི་སྲིད་པའི་ཆད་པ་ཆེན་པོ་ཞེ་པོ་ཅིག་རེད། ཚངས་པའི་ཆད་པ་དེ་བཅད་ཚར་བའི་གཞུག་གུ་ལ་ཡ། དགེ་སློང་ཡིན་ནའང་འདྲ། དགེ་སློང་མ་ཡིན་ནའང་འདྲ། དགེ་བསྙེན་ཡིན་ནའང་འདྲ། དགེ་བསྙེན་མ་ཡིན་ནའང་འདྲ། ཚང་མ་ལོག་ཁྱོད་རང་ལ་དཔེ་འབྲེལ་བ་བཅད་ནས་སྐད་ཆ་ཁོ་རང་རྩ་ནས་བཤད་གི་མ་རེད་ད། ཁྱོད་རང་ལ་སླེབས་ཡོང་དུས་སྐད་ཆ་ཁོ་རང་རྩ་ནས་བཤད་རོགས་བྱེད་གི་མ་རེད། འོ་དེ་སྐད་ཆ་བཤད་མི་ཆོག་པ་དེ་འདྲ་ཅིག་གི་ག་རེ་ཟེར་ད་ཆད་པ་དེ་ལ་ཚངས་པའི་ཆད་པ་ཟེར་གི་ཡོད་རེད་གསུངས་འདུག་ད་དེའི་སྐད་ཆ་དེ་དགེ་སློང་འདུན་པ་ཁོས་གོ་བ་དང་ལམ་སང་ཁོ་དཔེ་དེ་ག་རེ་ཟེར་ད་དཔེ་ཨིན་ཇི་སྐད་ད་overwhelmed ཟེར་མ་རེད་པས། དཔེ་དེ་ཧ་རབ་ཞིག་ལས་བྱས་ཨ་ནི་ས་ལ་ཡར་འགྱེལ་ནས། ཨ་ནི་ཀུན་དགའ་བོ་ལ་ག་རེ་ཞུས་འདུག་ཟེར་ན། ད་ཁྱེད་ཀྱིས་འདི་འདྲའི་དཔེ་ཆད་པ་ཆེན་པོ་བཅད་པ་དང་ང་བསད་པ་གཉིས་གཅིག་པ་རེད་བ་ཟེར། ད་ང་བསད་པ་དེ་ཁྱད་པར་ག་རེ་ཡོད་རེད། མི་སུ་གཅིག་གིས་ང་ལ་སྐད་ཆ་བཤད་རོགས་མ་བྱས་ན། དེ་ནི་ང་ཕར་བསད་བཞག་པ་དེ་གཅིག་པ་མ་རེད་པས། འདུག་ཞེས་ཀུན་དགའ་བོར་ཞུས་འདུག་བ། དེ་ལ་ཡང་ཀུན་དགའ་བོ་གིས། ད་ཁྱོད་རང་གང་ཡང་ཡོད་མ་རེད། ད་ཁྱོད་རང་འདི་སེམས་ཁྲལ་མ་བྱེད། ང་ལ་ཡ་ཨ་ནི་སངས་རྒྱས་ཀྱིས་སྔོན་མ་གསུངས་སོང་། ཁྱོད་རང་ངའི་རྩ་ནས་རྟོགས་པ་སྐྱེ་གི་རེད་ཅེས་བྱས། ཨ་ནི་འདི་འདྲས་ཀྱི་དཔེ་ལུང་བསྟན་གནང་སོང་། དེ་འདྲས་ཡིན་དུས་ ད་ཁྱོད་རང་སེམས་ཁྲལ་མ་བྱེད། ཁྱོད་རང་ཡར་ལོངས། ཁྱོད་རང་ཡར་ལོངས། ངས་ཁྱོད་རང་གི་ཆེད་དུ་ཨ་ནི་ཆོས་བཤད་ཀྱི་ཡིན་གསུངས་བྱས། ཨ་ནི་འདུན་པ་ཁོ་ཡར་ལངས་བྱས། ཨ་ནི་ཀུན་དགའ་བོས་ཀྱི་འདུན་པ་ལ་ཡ་ཆོས་གསུངས་འདུག་ད་ཀུན་དགའ་བོས་ཀྱི་འདུན་པ་ལ་ཡ་རྨད་དུ་བྱུང་བའི་ཆོས་ཀྱི་རྣམ་གྲངས་མང་པོ་གསུངས་པ་རེད། ད་དཔེ་ངོ་མཚར་རྨད་དུ་བྱུང་བའི་ཆོས་མང་པོ་གསུངས་བྱས། ཨ་ནི་འདུན་པ་ཁོ་གི་དགེ་བ་ག་རེ་ཡིན་པ། མི་དགེ་བ་ག་རེ་ཡིན་པ། ཨ་ནི་ག་རེ་སྒྲུབ་ཏུ་རུང་བ་ཡིན་པ། ག་རེ་སྒྲུབ་ཏུ་མི་རུང་བ་ཡིན་པ། ད་ག་ནང་བཞིན་གྱི་སྒྲིབ་པ་དང་དྲི་མ་ཟེར་ཡ་དེ་དཔེ་བྲལ་བར་བྱེད་དགོས་པ། དེ་ནས་ད་ག་ནང་བཞིན་ཆོས་ལ་ཆོས་ཀྱི་མིག་རྡུལ་དང་བྲལ་བ་ཐོབ་པར་བྱེད་དགོས་ཚུལ་ད་དེ་ཚོ་ཚང་མ་ལོ་གསུངས་ནས། ད་གང་ལྟར་དགེ་སློང་འདུན་པ་དེ་ཨ་ནི་ག་རེ་ཟེར་འབྲས་བུ་ཐོབ་པ་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཅེས་བྱས། ད་དེ་འདྲ་ཅིག་གསུངས་ཤག་ད་དེ་འདུལ་བ་ཡན་ལག་ལྔ་པའི་ནང་གི་གསུང་སྟངས་དེ་རེད། ད་དེ་ནས་གནས་བརྟན་སྡེ་པའི་གི་འདུལ་བ་ལུང་གཞི་ནང་ལོགས་ནས་འདུན་པ་བཏུལ་སྟངས་ཀྱི་སྐོར་དེ་ཏོག་ཙམ་ཅིག་འདུལ་བ་ཡན་ལག་ལྔ་པ་དེ་ལས་རྒྱས་པར་ཞིག་འདུག་དེ་ཡང་ཀུན་དགའ་བོའི་སྐབས་དེ་དུས་ཙ་ན་ཀུན་དགའ་བོའི་གི་ཡང་དེ་གཏམ་རྒྱུད་གཞན་དག་ཅིག་ད་ཡང་གཏམ་རྒྱུད་བཤད་སྟངས་གཞན་དག་ཅིག་ད་དེ་ན་ག་རེ་གསུངས་ཡོད་ཟེར། ཀུན་དགའ་བོ་གི་གནས་བརྟན་དགེ་སློང་དེ་ཚོ་ལ་ཡང་ག་རེ་ཞུས་པ་རེད་ཟེར་ན། ཨ་ནི་སངས་རྒྱས་སྐུ་མྱ་ངན་ལས་མ་འདས་གོང་ལ་ཡང་ང་ལ་ཡང་ཀུན་དགའ་བོ་ད་ང་མྱ་ངན་ལས་འདས་འགྲོ་གི་རེད། ང་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཨ་ནི་དགེ་འདུན་རྣམས་ཚོགས་བྱས་ནས་དགེ་སློང་འདུན་པ་ཁོ་ལ་ཡང་ཚངས་པའི་ཆད་པ་བཅད་དགོས་རེད་ཅེས་གསུངས་སོང་ཞེས། ཨ་ནི་དགེ་འདུན་འདི་ཚོ་ལ་ཡང་ཁོང་གིས་དེ་སྙན་སེང་ཞུས་འདུག་བ། དེ་དུས་གནས་བརྟན་འདི་ཚོས་ཀྱིས་ཨ་ནི་ཚེ་དང་ལྡན་པ་ཀུན་དགའ་བོ་ད་མདོར་ན་མཆེད་གྲོགས་ཀུན་དགའ་བོ། ད་ཁོ་ཚོས་དགེ་འདུན་འདི་ཚོས་ཀྱི་ཚངས་པའི་ཆད་པ་ཟེར་དེ་གོ་མྱོང་མེད་པ་ཡིན་དུས་ཙང་། ཚངས་པའི་ཆད་པ་ཟེར་དུས་ཙང་ནས་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད། ཁྱོད་རང་གིས་འདི་སངས་རྒྱས་ལ་བཀའ་འདྲི་ཞུས་ཡིན་པས་ཅེས་འདུག་གསུངས་འདུག་ག་དེ་ལ་ཡང་ཀུན་དགའ་བོས་ཀྱིས་ངས་སངས་རྒྱས་ལ་ཡང་ཚངས་པའི་ཆད་པ་ཟེར་དེ་ག་འདྲ་ཅིག་ཡིན་པའི་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཞུ་དུས་ཙང་ནས་སངས་རྒྱས་ཀྱིས་ཚངས་པའི་ཆད་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། འདུན་པས་ཀྱིས་དགེ་སློང་དེ་ཚོ་ལ་ཡང་སྐད་ཆ་བཤད་པའི་སྐབས་ལ་ཡང་དགེ་སློང་ཚོས་ཀྱིས་འདུན་པ་ལ་ཡང་སྐད་ཆ་མི་བཤད། བསླབ་བྱ་མི་རྒྱག་གདམས་པ་མི་སྦྱིན། ད་གང་གང་ཡ་རྩ་ནས་མི་བྱེད་ཡ། འོ་ད་དེ་ལ་ཡ་ཨ་ནི་ཚངས་པའི་ཆད་པ་ཟེར་གྱི་རེད་ཅེས་བྱས་དེ་འདྲའི་བཀའ་གནང་བྱུང་ཟེར། ད་གནས་བརྟན་དེ་ཚོར་ཞུས་འདུག་ད་གནས་བརྟན་དེ་ཚོར་དེ་འདྲའི་ཞུ་དུས་ཙང་ནས། ད་གནས་བརྟན་འདི་ཚོ་ག་རེ་ལབ་འདུག་ཟེར་ན། འོ་ད་དེ་འདྲས་ཡིན་ན་མཆེད་གྲོགས་ཀུན་དགའ་བོ་ཁྱོད་རང་ད་དེ་འདྲས་ཡིན་ན་ཁྱོད་རང་སོང་ནས་ཨ་ནི་འདུན་པ་ལ་ཡ་ཚངས་པའི་ཆད་པ་གཅོད་གསུངས་འདུག་ད་ཕལ་ཆེར་ཁོ་ཚོ་ཚང་མ་སྐྲག་གི་ཡོད་ས་རེད། ཡ་དེ་གནས་བརྟན་འདི་ཚོ་ཚང་མ་སྐྲག་གི་ཡོད་ས་རེད། ད་དེ་འདྲའི་པའི་ཆད་པ་ཆེན་པོ་ཞེ་པོ་དེ་འདྲས་ཅིག་བཅད་དགོས་ཡོད་ན་ད་ང་ཚོ་རྩ་ནས་འགྲོ་ཕོད་ས་མ་རེད། དེ་ལས་ཁྱོད་རང་སོང་། ཁྱོད་རང་སོང་ནས་སངས་རྒྱས་ཀྱིས་ཁྱོད་རང་ལ་དེ་འདྲས་བྱས་ཚངས་པའི་ཆད་པ་བཅད་ལུགས་དེ་ཚང་མ་གསུངས་འདུག་དེ་འདྲས་དུ་ཁྱོད་རང་སོང་ནས་ཚངས་པའི་ཆད་པ་དེ་བཅད་ག་སོང་ཅེས་གསུངས་འདུག་བ། དེ་ལ་ཡང་ཀུན་དགའ་བོས་ག་རེ་ཞུས་འདུག་ཟེར་ན། ད་བཙུན་པ་ཆེན་པོ་ཁྱེད་རང་ཚོ་གསན་རོགས་གནང་། ངས་འདུན་པ་ལ་ཚངས་པའི་ཆད་པ་ག་འདྲས་བཅད་ག་འགྲོ་གི་རེད། ཁོ་ནི་མི་གཏུམ་པོ། མི་པའི་ནམ་རྒྱུན་ནས་ཁོ་གཤིས་ཀ་གྱོང་པོ། མི་ཁོང་ཁྲོ་ཚ་པོ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་ང་ཅིག་ཁོའི་རྩར་ཕྱིན་ཅིག་ཚངས་པའི་ཆད་པ་བཅད་ཀྱི་ཡིན་ཟེར་ལབ་ན། ང་སང་ཉིན་ད་ག་རེ་ཟེར་ཕལ་ཆེར་ཚུར་རྡུང་ཡག་གི་ཉེན་ཁ་ཡོད་རེད་ཅེས་ཞུས་འདུག་ཨ་ནི་དེ་ལ་ཡང་དགེ་འདུན་འདི་ཚོས་ཀྱིས་ད་ཁྱོད་རང་མཆེད་གྲོགས་ཀུན་དགའ་བོ་ཁྱོད་རང་གིས་བཤད་པ་དེ་བདེན་པ་རེད། ད་དེ་འདྲ་ཡིན་ན་དགེ་སློང་ཁ་ཤས་ཅིག་ཁྱོད་རང་མཉམ་དུ་བཏང་ན་འགྲིག་གི་རེད་བ་ཟེར། གསུངས་འདུག་བ། དེ་ནས་ཀུན་དགའ་བོ་ད་དེ་འདྲ་ཡིན་ན་ད་འགྲིག་གི་འདུག་ཟེར་ཁས་ལེན་ཞུས་ཤག་དེ་ནས་ཀུན་དགའ་བོས་ཀྱིས་གནས་བརྟན་གྱི་དགེ་སློང་དེ་ཚོས་ཀྱིས་རེ་སྐུལ་བྱས་པ་ནང་བཞིན་ད་ཁོང་གི་རོགས་པ་ལ་དེ་ཁྲིད་ཟེར་བཏང་གི་གཅིག་པར་ད་དགེ་སློང་གི་དགེ་འདུན་ཆེན་པོ་500་ད་ཁོང་ལ་རོགས་པ་བྱེད་མཁན་ཟེར་བ་ད་ཁོང་གཅིག་པོ་ཕྱིན་ན་ཨ་ནི་ག་རེ་ཟེར་བ་ད་དགེ་སློང་འདུན་པ་དེ་གིས་ཁོ་གཤིས་ཀ་ངན་པ་ཡོད་དུས་ཙང་ཁོས་གཅིག་བརྡུངས་ནས་གཅིག་ག་རེ་ཟེར་ཉེན་ཁ་ཆེན་པོ་ཡོད་པ་ཡིན་ཙང་རོགས་པ་བྱེད་མཁན་ཁོ་རང་མི་500་བཏང་ཡོད་འདུག་ག་ད་དགེ་སློང་འདུན་པ་གཅིག་གི་ཆེད་དུ་མི་500་བཏང་། ད་མི་500་དང་མཉམ་དུ་ད་ངས་ད་གིན་ཞུས་པ་ནང་བཞིན་རེད། ག་དུས་ཡིན་ནའི་500་རེད་འདུག་ངོ་མ་གང་ཞིག་འདུལ་བའི་དེ་ཚོའི་གཞུང་དེ་ཚོའི་ནང་ལ་གྲངས་ཀ་གཉིས་མ་གཏོགས་མི་འདུག་གཅིག་ནི་500་རེད་འདུག་གཅིག་ནི་120་རེད། 120་དེ་ག་རེ་ཟེར་ན། དགེ་སློང་སོ་སོ་ཅིག་སྐུ་ཚེ་རིང་པོ་ཅིག་ཡོད་རེད། 120་རེད། ཡང་ཅིག་ན་ཅིག་དགེ་སློང་ཅིག་ཡོད་དེ་120་རེད། ཡང་མ་ཅིག་ཆུང་འདྲ་ཅིག་ཡོད་དེ་120་རེད། པས་དགེ་སློང་ཚང་མ་ལོ་དགུང་ལོ་120་བྱེད་དེ་ཡིན་ཀྱང་། ད་ཡང་དགེ་སློང་གི་དགེ་འདུན་ལབ་དུས་ས་ནས་ཡང་ཕར་ཕྱོགས་དེ་ཡང་དགེ་སློང་གི་དགེ་འདུན་ཆེན་པོ་500། ཡང་དགེ་སློང་གི་དགེ་འདུན་ཆེན་པོ་500་ཟེར། ད་གང་ཞིག་500་དང་100་མ་གཏོགས་ཅིག་རྒྱ་གར་ལ་གྲངས་ཀ་གཞན་དག་ཡོད་ས་མ་རེད་བསམ་བསམ་རོ་ཞིག་འདུག་གང་ལྟར་དེ་ཅིག་མང་བའི་གི་ག་རེ་ཞུ་མཚོན་བྱེད་རེ་ཅིག་མེད་འགྲོ་བསམ། མཐའ་གཅིག་ཏུ་བས་500་གཅིག་གཉིས་གཉིས་ལ་བརྩིས་པའི་500་ཡོད་དང་མེད་ངས་ཧ་མ་གོ། ཡིན་ན་ཡང་ད་མང་པོ་ཅིག་ཡོད་པའི་མཚོན་བྱེད་རེ་ཅིག་ཡིན་ས་རེད་བསམ་དྲན། ནས་ཀུན་དགའ་བོ་དགེ་སློང་500་དང་བཅས་ཏེ་ཨ་ནི་མུ་མཐུད་ནས་ཕེབས་ནས། གོ་སྟ་ཨ་མ་ར་ཟེར། ཨ་ར་མ་ཟེར་གི་ཀུན་དགའ་ར་བ་ཅིག་གོ་སྟ་ཀུན་དགའ་ར་བ་ཟེར་ཅིག་ཁྱིམ་བདག་གོ་སྟ་ཟེར་ཅིག་ཕུལ་བཞག་པའི་ཀུན་དགའ་ར་བ་ཅིག་ཡིན་ཟེར། དེ་ལ་ཡང་ཕེབས་འདུག་བ། ཀུན་དགའ་བོ་དེ་ཀུན་དགའ་ར་བ་དེ་ལ་ཕེབས་ཚར་བ་དང་མཉམ་དུ། ཨ་ནི་ཁོ་རང་གིས་ཀུན་དགའ་བོའི་ཆེད་དུ་གྲ་སྒྲིག་བྱས་པའི་ཅིག་བཞུགས་ཁྲི་སྒྲུབ་ཞུས་ས་རེད། ད་བཞུགས་ཁྲི་ཟེར་ན་ད་ང་ཚོ་བོད་ནང་བཞིན་བཞུགས་ཁྲི་མཐོ་པོ་དེ་འདྲ་ད་གས་རྒྱུ་མ་རེད་པ། ད་ཁོ་བཞུགས་གདན་ར་བ་དེ་འདྲ་ཞུས་ས། དེའི་སྒང་ལ་ཡང་བཞུགས་གདན་དེའི་སྒང་ལ་བཞུགས་ཚར་བའི་རྗེས་ལ་ཡང་ཨ་ནི་དགེ་སློང་འདུན་པ་ཁོ་ཨ་ནི་ཀུན་དགའ་བོའི་སྐུ་མདུན་ལ་བཅར་འདུག་ག་བཅར་ནས་ཨ་ནི་དང་པོ་ཀུན་དགའ་བོ་ལ་ཕྱག་འཚལ། ཨ་ནི་དེ་ནས་ཟུར་ཅིག་ལ་ཡར་བསྡད་ཡོད་ཙང་། ཟུར་ཅིག་ལ་བསྡད་ཡོད་ཙང་། ངས་འདུག་སེ་ཕར་བལྟས་པ་ཡིན་ན། འདུན་པ་ཁོ་ཤཱཀྱའི་གི་གྲོང་ཁྱེར་སེར་སྐྱའི་གི་རྒྱལ་པོའི་ཕོ་བྲང་ནང་ཞབས་ཕྱི་ཞུ་མཁན་རེད་བ། ཨ་ནི་ཀུན་དགའ་བོ་ཁོ་སངས་རྒྱས་ཀྱི་སྐུ་མཆེད་བྱས་རྒྱལ་པོའི་གི་གདུང་རྒྱུད་ཡིན་ཙང་ཁོས་ཕལ་ཆེར་ཀུན་དགའ་བོ་ལ་གུས་ཞབས་རུ་བྱེད་ཀྱི་ཡོད་ས་རེད་བསམ་བསམ་རུ་འདུག་གཞན་དག་དེ་ཚོར་གུས་ཞབས་ཞེ་དྲག་མེད་ན་ཀུན་དགའ་བོར་གུས་ཞབས་ཞུ་གི་ཡོད་ས་རེད། བྱས་ཙང་གཅིག་བྱས་ན། གནས་བརྟན་དེ་ཚོས་ཀུན་དགའ་བོ་གཏོང་དགོས་ཡ་རྒྱུ་མཚན་གཅིག་དེ། འདུན་པས་ཀུན་དགའ་བོ་ལ་ནམ་རྒྱུན་ནས་ཅིག་གུས་ཞབས་རུ་བྱེད་ཀྱི་ཞུ་གི་ཡོད་ཙང་དེའི་བཏང་པ་མེད་འགྲོ་བསམ་དྲན་གི་འདུག་ད་ངའི་ཚོད་དཔག་རེད་ད། ད་དེ་ནས་ཀུན་དགའ་བོས་འདུན་པ་ལ་ག་རེ་གསུངས་འདུག་ཟེར་ན། ད་ཚེ་དང་ལྡན་པ། ད་མཆེད་གྲོགས་འདུན་པ་ཁྱོད་རང་། དགེ་འདུན་རྣམས་ཀྱིས་ཁྱོད་རང་ལ་ནི་ཚངས་པའི་ཆད་པ་བཅད་ཀྱི་ཡིན་གསུངས་འདུག་གསུངས་འདུག་ཨ། དེ་ལ་ཡང་འདུན་པས་ཀྱིས་ནི་ད་ཀུན་དགའ་བོ་ཚངས་པའི་ཆད་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཞུས་འདུག་ཨ། ད་ཚངས་པའི་ཆད་པ་ཟེར་ཡ་དེ་སྔོན་མ་བཅད་མྱོང་ཡོད་ས་མ་རེད། མི་སུ་ཅིག་ལ་ད་ཁོ་ལ་ཁོ་སྤྱོད་པ་རྩིང་པོ་ཞིག་ཡོད་ཙང་ཚངས་པའི་ཆད་པ་ཟེར་ཡ་དེ་བཅད་དགོས་ཀྱི་ཡོད་གསུངས་འདུག་ཚངས་པའི་ཆད་པ་ཟེར་ཡ་དེ་སྔོན་ལ་ག་འདྲ་ཡིན་མིན་ཁོས་མགོ་ཚོས་མི་འདུག་དེ་ལ་ཡང་ཀུན་དགའ་བོས་ཀྱིས་མཆེད་གྲོགས་འདུན་པ་ཁྱོད་རང་ཚངས་པའི་ཆད་པ་ཟེར་ཡ་དེ་ད་ནས་བཟུང་སྟེ་ཁྱོད་རང་གི་དགེ་སློང་རྣམས་ལ་ཡང་སྐད་ཆ་བཤད་སྙིང་འདོད་པའི་སྐད་ཆ་བཤད་འདོད་རབ་བྱུང་བའི་སྐབས་ལ་ཡང་དགེ་སློང་དེ་ཚོ་ཁྱོད་རང་ཁ་ཡ་བྱེད་ཀྱི་མ་རེད། ཁྱོད་རང་ལ་བསླབ་བྱ་རྒྱག་གི་མ་རེད། ལམ་སྟོན་བྱེད་ཀྱི་མ་རེད། གང་གང་བྱེད་ཡག་སྐོར་ར་བྱེད་ཀྱི་མ་རེད། གསུངས་འདུག་ཨ་ནི་དགེ་སློང་འདུན་པའི་སྐད་ཆ་དེ་གོ་བ་དང་ལམ་སང་། གལ་སྲིད་དགེ་སློང་དེ་ཚོས་ང་ལ་ཡང་སྐད་ཆ་མ་བཤད། བསླབ་བྱ་མ་བརྒྱབ། ལམ་སྟོན་མ་གནང་བ་ཡིན་ན། ད་ང་བསད་པ་དང་གཅིག་པ་མ་རེད་པས་བྱས་བྱས། ཨ་ནི་ཁོ་པའི་སེམས་སྡུག་ཞེ་པོ་བྱས་བྱས། ཨ་ནི་ས་ལ་ཡ་འགྲེ་ལོག་བརྒྱབ་བྱས། ཨ་ནི་བས་ཡར་ལངས་མ་ཐུབ་པའི་གནས་སྟངས་རུ་འདུག་བྱུང་ཡིན་པ་འདྲ། ད་མདོར་ན་ཀུན་དགའ་བོ་ལ་ཡ་ག་རེ་ཟ། འདུན་པ་ལ་ཡ་ཚངས་པའི་ཆད་པ་ཟེར་དེ་བཅད་བྱས་ནས། ཨ་ནི་ཁོ་ལ་དཀའ་ངལ་མང་པོ་མྱངས་ཡོད་ཟེར། ད་མི་ཚང་མས་ཡ་བྱེད་རོགས་མ་བྱེད་བྱས་རེད་བ། ད་དགེ་སློང་དང་དགེ་སློང་མ་གཅིག་པུ་རེད་མི་འདུག་ད་དགེ་བསྙེན་དང་དགེ་བསྙེན་མ་དེ་ཚོས་ཀྱི་ཡ་བྱེད་རོགས་བྱེད་མི་འདུག་ད་ཁོ་ལ་ཚངས་པའི་ཆད་པ་བཅད་པ་རེད་ལབ་ཡོང་དུས་ཙང་། ད་དེ་ལ་ཡ་ནང་པའི་གི་རྗེས་འཇུག་ཚང་མས་ཀྱི་ཁོ་ལ་ཡ་ཡ་བྱེད་ཀྱི་ཡོད་ཟེར། དེའི་རྒྱུ་མཚན་བལྟས་ན་ཁོ་ལ་སེམས་ལ་ཡང་དཀའ་ངལ་མང་པོ་ཞེ་པོ་ཅིག་ཁོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད། ཨ་ནི་དེའི་སྒང་ལ་སེམས་ལ་ཡང་ག་ལེ་ག་ལེ་ཅིག་ངོ་ཚ་ཁྲེལ་ཡོད་འདྲ་པོ་ཅིག་སྐྱེས་བྱས། སྔོན་མ་ང་རང་བྱེད་སྟངས་དེ་ཚོ་འགྲིག་མི་འདུག་བསམ་བསམ་པ་ཅིག་དེ་འདྲའི་གི་ཅིག་ངོ་ཚ་ཁྲེལ་ཡོད་འདྲ་པོ་སྐྱེས། དེ་འདྲའི་གི་ད་འགྱོད་པ་འདྲ་པོ་སྐྱེས་བྱས། ཨ་ནི་ཁོ་ཅིག་སྔོན་མ་ཡིན་ན་བག་མེད་པ་བྱས་ཅིག་བསྡད་ཡོད་དུས། བག་མེད་པ་ལས་རིང་དུ་འདས་བྱས་ནས་སོ་སོ་གཅིག་པུ་ཅིག་སྤྲོ་བ་ཆེན་པོའི་སྒོ་ནས་བརྩོན་འགྲུས་བསྐྱེད་འདུག་ག་ད་དེ་ནས་དུས་ཚོད་རིང་པོར་མ་སོང་བ་ལ་ཡ། ཚེ་དང་ལྡན་པ་འདུན་པ་ཁོ། ཨ་ནི་ཅིག་ཁྱིམ་ནས་ཁྱིམ་མ་མཆིས་པར། ཁྱིམ་ནས་ཁྱིམ་མ་མཆིས་པར་རབ་ཏུ་བྱུང་ནས། ཚངས་པར་སྤྱོད་པའི་མཐའ་བླ་ན་མ་མཆིས་པ་མཐོང་བའི་ཆོས་ཉིད་ག་རེ་ཟ། ཚངས་པར་སྤྱོད་པའི་མཐའ་མཐོང་བའི་ཆོས་དེ་ག་རང་ལ། ཚེ་དེ་ག་རང་ལ་ཡ། གང་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་སྟེ། ད་དེ་ལ་ཡང་ནམ་རྒྱུན་ཅིག་མང་པོ་གསུང་ང་འདུག་ཨ། སྐྱེ་བ་ནི་ཟད། ཚངས་པར་སྤྱོད་པའི་སྤྱད་པ་ནི་སྤྱད་ཟིན། བྱ་བ་ནི་བྱས་ཟིན། འདི་ལས་སྲིད་པ་གཞན་མེད་པ་ནི་ཡང་དག་པར་རབ་ཏུ་ཤེས། མང་པོ་གསུང་གི་འདུག་ཨ། ད་གང་ལྟར་བྱས་ནས་དོན་དག་རྡོག་རྡོག་གོ་ད་གང་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་གསུངས། ད་འདུན་པ་གོ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡང་ཀུན་དགའ་བོ་མཇལ་བྱས། ཨ་ནི་ཀུན་དགའ་བོ་ལ་ཞུ་བ་འཐེན་འདུག་ག་ག་རེ་ཟེར་ན་ད། ང་དེ་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་སོང་། དེ་འདྲ་ཡིན་ད་དེ་ལྟར་ང་ལ་ཚངས་པའི་སྤྱད་པ་དེ་མུ་མཐུད་ནས་མ་སྤྱད་ན་འགྲིག་གི་རེད་པས་ཞེས་བྱས་ཞུས་འདུག་ག་ག་རེ་ཟེར་ད་ཚངས་པའི་ཆད་པ་ཟེར་དེ་བཅད་བྱས་དུས་ཙང་ན་སུ་གཅིག་གིས་ཡ་བྱ་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཁོང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་ཡིན་ཙང་། ད་ང་དགྲ་བཅོམ་པའི་གོ་འཕང་ཐོབ་སོང་། བྱས་ཙང་ད་ང་ལ་ཚངས་པའི་ཆད་པ་དེ་མ་བཅད་ན་འགྲིག་གི་རེད་པས་ཞུ་དུས་ཙང་ནས། ཨ་ནི་ཀུན་དགའ་བོས་ཀྱིས་ད་མཆེད་གྲོགས་འདུན་པ་ཁྱོད་རང་ད་དགྲ་བཅོམ་པའི་དགོངས་པ་ཐོབ་ཟིན་པ་རེད། དེ་འདྲ་ཡིན་དུས་ཚངས་པའི་ཆད་པ་ཟེར་ཡ་ད་སྔོན་མ་ནས་མེད་པ་ཆགས་ཚར་རེད། དེ་འདྲ་ཡིན་དུས་ད་ནམ་རྒྱུན་ནས་ཅི་བྱས་བྱས་དགེ་འདུན་རྣམས་དགེ་འདུན་དང་མཉམ་དུ་འཚོ་བ་སྤྱད་ཆོག་གི་རེད་གསུངས་བྱས། ད་གང་ལྟར་འདི་འདྲ་ཅིག་གི་གཏམ་རྒྱུད་ཅིག་ཡོད་བསྡད་པ་ཡིན་པ་རེད།